བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ཨ་ནི་ད་ཁྱོད་རང་ཕ་གི་ཕྱི་རྒྱལ་ནས་ཚུར་འདི་པར་ཕེབས། ཨ་ནི་ང་ཚོ་བོད་ཀྱི་གསོ་རིག་ལུགས་སྲོལ་སྨན་དཔྱད་ཁང་ལ་ད་སྨན་བཅོས་བྱེད་མཁན་ཐེངས་མ་ཁ་ཤས་ཤིག་སླེབས་ཡོད་རེད། ཨ་ནི་ཐོག་མའི་ཆ་ལ་ཡ་སོ་སོ་གཟུགས་པོའི་གནས་སྟངས་ག་འདྲ་ཞིག་ཡོད་མེད། ཨ་ནི་བར་དུ་ཅིག་ང་ཚོ་འདི་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཅིག་དྲག་སྐྱེད་ག་འདྲ་ཡོད་མེད། ད་ལྟའི་ཆ་ལ་གཟུགས་པོའི་གནས་སྟངས་ག་འདྲ་ཡོད་མེད། དེ་འདྲའི་སྐོར་ལ་ཡ་གསལ་བཤད་ཅིག་གནང་རོགས་ཞུ། ལགས་སོ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཨ་རི་ནས་ཡིན། མི་ནི་སོ་ཊ་ནས། ཨ་ནི་ལོ་གཅིག་དང་ཕྱེད་ཀ་འགྲོ་གི་འདུག་ར། ང་དེ་དེ་ནས་མཇིང་པ་དེ་ནས་ཡ་མ་སལ་ཊའིཊ་ཆགས་པའི་བཟོ། རྩ་ཊའིཊ་ཆགས་པའི་བཟོ་ཅིག་མགོ་མ་ཚོས་མཁན་འདྲ་ཞིག་ཕྱི་རྒྱལ་སྨན་ཁང་བསྟེན་དུས་ཁོང་ཚོ་གི་ཁའི་རོ་པྲེག་ཊར་ལ་ད་རུས་སྒྲིག་བྱེད་མཁན་བཏང་གི་འདུག་བཏང་ཁོང་ཚོ་ཕྱིན་ནས་གང་ཡང་ཕན་མི་འདུག་ཊེམ་པོ་ར་རི་ད་རེས་བྱའོ་བྱས་ཡང་ཟླ་བ་གཅིག་བྱས་ནམ་ས་པྲོབ་ལེམ་སེ་ཤན་གཉིས་གསུམ་བྱས་ནས། འདིའི་རྒྱ་གར་སླེབས་དུས་ཙམ་པ་དེ་ད་ལྟ་དེ་ཁ་ས་གསོ་རིག་ལུགས་ཟུང་ཀི་ལི་ནིག་དེ་གི་རོགས་པ་ཅིག་ངོ་སྤྲོད་བྱས་སོང་། ཨ་ནི་དེ་རྒྱ་གར་སླེབས་པ་དང་ནམ་ས་དེ་སླེབས། ཨ་ནི་དགེ་བཤེས་ལགས་ལ་རྩ་ལྟ་ཡ་བྱས། དེ་ནས་རྩ་དང་མ་སལ་དང་ཚང་མ་ཁྲག་རྒྱུ་ཡས་དང་ཚང་མ་སྲང་དགོས་འདུག་གསུངས་སོང་། ཨ་ནི་དེ་ནས་རུས་སྒྲིག་བྱེད་འགོ་བཙུགས་ཡིན་པ། ཌོག་ཊར་བསོད་ནམས་སྟོབས་རྒྱལ་ལགས་རྩར། ཨ་མོ་དེ་ནས་མཐའ་མ་ཉི་མ་དང་པོ་ཁོ་རང་ཞེ་པོ་ཁྱད་པར་འགྲོ་སོང་། ཨ་ནི་དེའི་རྗེས་ལ་ང་མཐའ་མ་ཕལ་ཆེར་ལྔ་དྲུག་ཅིག་སླེབས་ཡིན། ལྔ་དྲུག་ཅིག་སླེབས་ཡིན། ད་རྦད་ཁོ་ར་དེ་ནས་ཡ་ད་ཉི་མ་ང་འདུག་སེ་མཇིང་པ་ཡི་བཀྱག་དུས་ཞེ་པོ་ཟུག་རྒྱག་གི་ཡོད་རེད་ན། ད་རྦད་ཁོ་ར་དེ་ཕི་རི་ལི་ཟུག་ཆེ་མི་འདུག་ར། ཨ་ནི་རྦད་ད་གཟུགས་པོ་ཡང་ང་འགྲོ་ཞིག་དེ་འདྲ་འགྲོ་ཞིག་ད་ཕིལ་ཆགས་སོང་། ཨ་ནི་ངས་དེ་ལ་ད་ག་ར་ཁབ་སྐམ་ཡས་སྐམ་ཁབ་ཡས་ཅིག་བྱས་པ་ར། དེ་དཔེ་ཕན་ཐོགས། གཟུགས་པོ་ཅིག་ལ་གཟུགས་པོ་དེ་ལུས་པོ་འདྲ་ཡ་མི་འདུག་མཇུག་མ་ཡང་ལྷན་རྒྱས་དེ་འདྲས་ཅིག་པྲོབ་ལེམ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་དེ་ཕེབས་རོགས་བྱེད། ཨེཊ་ལིསཊ་ཅིག་ཊ་རའི་བྱེད་ད། དཔེ་ཕན་ས་རེད། ང་རང་ཞེ་པོ་ཕན་སོང་ད། ལགས་འོང་། ལགས་སོ། དེ་ཐུགས་རྗེ་ཆེ། ལགས་སོ། ཨོ་ཡ།